༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྷ་ར་མི་གཟེངས་རྟགས་ཕུལ་བ་དེ་ནི་སྙན་གྲགས་ཅན་གྱི་ཆོས་ལུགས་ཀྱི་དབུ་ཁྲིད་ཅིག་ལ་ཡང་གྷ་ར་མི་གཟེངས་རྟགས་ཕུལ་བ་ཐོག་མ་དེ་ཆགས་བསྡད་ཡོད་པ་རེད། It's an honor to accept this recognition on behalf of His Holiness the Dalai Lama, whose wisdom is དེ་ཡང་ཁ་ཉིན་ཕྱི་ལོ་2026ཟླ་བ་2པའི་ཚེས་1ཉིན་ཨ་རིའི་གྲོང་ཁྱེར་ལོས་ཨན་ཇེ་ལར་ཚོགས་གནང་བའི་རྒྱལ་སྤྱིའི་སྙན་གྲགས་ཅན་གྱི་རོལ་དབྱངས་གཟེངས་རྟགས་མཛད་སྒོ་དེ། གྷ་ར་མིའི་གཟེངས་རྟགས་མཛད་སྒོ་ཐེངས་68པའི་ཐོག་ལ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞི་བདེ་དང་དོན་སྙིང་ལྡན་པའི་མི་ཚེ་སྐྱེལ་ཐབས་སུ་གདམས་པའི་བསླབ་བྱ་དང་། རྒྱ་གར་གྱི་སྲོལ་རྒྱུན་གྱི་དབྱངས་རྟ་ཟུང་དུ་འབྲེལ་བའི་རོལ་དབྱངས་ཀྱི་བརྩམས་བྱ། Meditation: The Reflection of His Holiness the Dalai Lama ཞེས་པ་དེ་ལ། འཛམ་གླིང་ནང་ཆེས་སྙན་གྲགས་ལྡན་པའི་གྷ་ར་མི་གཟེངས་རྟགས་དེ་འབུལ་བཞེས་གནང་འདུག་ཅིང་། དེ་ནི་འཛམ་གླིང་ནང་ད་བར་སྙན་གྲགས་ཅན་གྱི་ཆོས་ལུགས་ཀྱི་དབུ་ཁྲིད་ཅིག་ལ་ཡང་ཕུལ་བ་ཐོག་མ་དེ་ཆགས་ཀྱི་ཡོད་རེད། དེ་དང་འབྲེལ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་འཕྲིན་ཞིག་སྩལ་གནང་བའི་ནང་། ཐོག་མར་གཟེངས་རྟགས་དེ་འདྲ་ཞིག་གནང་བར་འབྲེལ་ཡོད་ཀུན་ལ་ཡང་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། གྲུབ་འབྲས་དེ་བཞིན་མགོན་པོ་གང་ཉིད་སྐུ་སྒེར་ལ་ཐོབ་པར་ངོས་འཛིན་མི་གནང་ཞིང་། གཟེངས་རྟགས་འདི་ནི་འགྲོ་བ་མི་ཀུན་ལ་འཁྲི་བའི་ཀུན་ཁྱབ་ཀྱི་འགན་ཁུར་ལ་ངོས་འཛིན་གནང་བ་ཞིག་ཏུ་ངོས་འཛིན་ཞུ་གི་ཡོད་ཅེས་བཀའ་སྩལ་གནང་འདུག་ལ། མ་ཟད་མགོན་པོ་མཆོག་ནས་འཛམ་གླིང་འདིའི་སྟེང་གི་མི་ཐེར་འབུམ་བརྒྱད་ཙམ་ཡོད་པ་དེ་དག་ཚང་མའི་བདེ་ཐབས་སུ་ཞི་བདེ་དང་བྱམས་བརྩེ། ཁོར་ཡུག་སྲུང་སྐྱོབ། འགྲོ་བ་མིའི་རིགས་གཅིག་གྱུར་གྱི་འདུ་ཤེས་བཅས་ནི་མེད་དུ་མི་རུང་བ་ཞིག་ཡིན་པ་ཡང་ནན་བརྗོད་མཛད་གནང་འདུག་དེ་དང་སྦྲགས་གྷ་ར་མི་གཟེངས་རྟགས་འདི་བརྒྱུད་རྗེས་འགྲོ་བ་མིའི་བཟང་པོའི་ཡོན་ཏན་དེ་དག་འཛམ་བུ་གླིང་ཡོངས་ལ་ཡང་ཁྱབ་སྤེལ་འགྲོ་བར་ཕན་ཐོགས་ཡོང་ཐུབ་རྒྱུ་ཡིན་པའི་བཀའ་ཡང་སྩལ་གནང་འདུག་དེ་དང་ཕྱོགས་མཚུངས་གཟེངས་རྟགས་འདི་ཕུལ་བའི་མཛད་སྒོའི་ཐོག་ལ་ཡང་རོལ་དབྱངས་བརྩམས་བྱ་དེའི་སྒྲིག་སྦྱོར་བ་རོ་ཧྥུ་ཝན་རའིཊ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚབ་ཀྱི་ཐོག་ནས་གཟེངས་རྟགས་དེ་བཞེས་ཡོད་ཅིང་། It's an honor to accept this recognition on behalf of His Holiness the Dalai Lama, whose wisdom is at the heart of this work. སྐབས་དེར་ཁོང་གིས་མཛད་སྒོ་འདིའི་ཐོག་མཉམ་ཞུགས་བྱེད་རྒྱུ་བྱུང་བར་དགའ་པོ་བྱུང་ཞེས་དང་། ད་ལན་༸གོང་ས་ཏཱ་ལའི་བླ་མ་མཆོག་གི་མཛད་རྗེས་ལ་ངོས་འཛིན་གྱིས་ཕུལ་གནང་བའི་གཟེངས་རྟགས་འདི་དང་ལེན་ཞུ་རྒྱུ་བྱུང་བར་སྐལ་བ་བཟང་པོ་བྱུང་ཞེས་གསུངས་གནང་སོང་ལ། གཞན་ཡང་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལུང་འདྲེན་གནང་བའི་ནང་། འགྲོ་བ་མིའི་རིན་ཐང་ཆེ་ཤོས་དེ་ནི་སེམས་པ་བཟང་པོ་དང་ཕན་ཚུན་གཅིག་ཕན་གཅིག་རོགས་བྱེད་རྒྱུ་དེ་ཡིན་པ་རེད་ཅེས་གསུངས་གནང་སོང་། རྩ་བའི་གྷ་ར་མི་གཟེངས་རྟགས་སྒྲིག་འཛུགས་འདི་བཞིན་ཨ་རིའི་ཁ་ལི་ཧྥོར་ནི་ཡ་གྲོང་ཁྱེར་ལོས་ཨན་ཇེལ་དུ་གཞི་རྟེན་བྱས་ཡོད་ཅིང་། གཟེངས་རྟགས་འདི་ནི་འཛམ་གླིང་ནང་ཆེས་སྙན་གྲགས་ཅན་གྱི་རོལ་དབྱངས་ཀྱི་གཟེངས་རྟགས་ཤིག་དང་། དེ་ཡང་འཛམ་གླིང་ཁྱོན་ཡོངས་སུ་བཞུགས་པའི་ཕུལ་བྱུང་སྒྱུ་རྩལ་བ་འབུལ་བཞིན་ཡོད་པ་རེད་འདུག་ལ། དེའི་ནང་རྩ་བའི་རོལ་དབྱངས་སྒྱུ་རྩལ་དང་འབྲེལ་ནས་སྡེ་ཚན་11ཏུ་དབྱེ་སྟེ་གནང་སྲོལ་ཡོད་པ་ཞིག་རེད་འདུག་ད་རེས་ཀྱི་གཟེངས་རྟགས་མཛད་སྒོ་དེ་བཞིན་ཐེངས་68པ་དེ་ཆགས་ཀྱི་ཡོད་ཅིང་། སྐབས་བབ་ཀྱི་གཟེངས་རྟགས་འདིའི་འོས་མིའི་ཁོངས་སུ་ཡིན་ན་འཛམ་གླིང་ནང་སྙན་གྲགས་ཤིན་ཏུ་ཆེ་བའི་གཞས་པ་དང་གློག་བརྙན་འཁྲབ་སྟོན་པ་སོགས་མང་དག་ཅིག་ཡོད་པའི་ཁོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྒྱུ་རྩལ་བརྩམས་ཆོས་དེ་བདམས་གནང་ཡོད་པ་ཞིག་ཆགས་བསྡད་ཤག་དེ་དང་དུས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ཐོག་ཆེས་སྙན་གྲགས་ཅན་གྱི་རོལ་དབྱངས་གཟེངས་རྟགས་གྷ་ར་མི་དེ་ཕུལ་གནང་བར། རྒྱལ་སྤྱིའི་གསར་འགྱུར་དང་དེ་བཞིན་རྒྱ་གར་ནང་གི་གསར་འགྱུར་བརྒྱུད་ལམ་བཅུ་ཕྲག་གསུམ་ཙམ་གྱི་ནང་ནས་གནས་ཚུལ་ཐོན་ཏེ། རྒྱལ་སྤྱིའི་ཐོག་ནས་དམིགས་བསལ་གྱི་དོ་སྣང་ཆེན་པོ་བྱེད་དགོས་ཡག་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། སོང་ཙང་གཟེངས་རྟགས་འདིའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ཞི་བདེ་དང་བྱམས་སྙིང་རྗེ། འཚེ་བ་མེད་པ་བཅས་ཀྱི་མཚོན་རྟགས་དང་འགྲན་ཟླ་བྲལ་བའི་ཞི་བདེའི་དབུ་ཁྲིད་ཅིག་ཡིན་པ་བསྐྱར་དུ་གསལ་སྟོན་བྱས་ཡོད་པ་ཆགས་འདུག་ལ། སྐབས་བབ་ཀྱི་བརྩམས་བྱ་དེའི་ནང་གཙོ་བོ་དྲན་ཤེས་དང་རྟེན་འབྲེལ། ནང་སེམས་ཀྱི་ཞི་བདེ་སོགས་ཀྱི་སྐོར་ལ་གདམས་པའི་བསླབ་བྱ་ཤ་སྟག་ཡིན་པ་གང་ཞིག་ལ། དེས་ཆོས་ལུགས་དང་ལམ་ལུགས་སྲོལ། མི་རབས་གསར་རྙིང་དང་བགྲེས་གཞོན་གང་གི་དབྱེ་བ་དང་མཚམས་ལས་འདས་ཏེ། འགྲོ་བ་མི་ཀུན་ལ་མཁོ་བའི་མི་ཚེའི་ལམ་སྟོན་འབའ་ཞིག་ཆགས་བསྡད་ཡོད་པ་ཞིག་རེད་འདུག་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་གྲགས་ཅན་གྱི་གཟེངས་རྟགས་དེ་འདྲ་ཞིག་ཕུལ་བར་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་ཏེ། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་ཉིན་རེའི་གསར་འགོད་ལྷན་ཚོགས་ཐོག་ལ་ཡང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལིན་ཅན་གྱིས། འབྲེལ་ཡོད་སྒྲིག་འཛུགས་ཁག་གིས་སྒྱུ་རྩལ་གྱི་གཟེངས་རྟགས་འདི་རྒྱ་ནག་ལ་ཡང་ངོ་རྒོལ་བྱེད་རྒྱུའི་ཆབ་སྲིད་ཀྱི་ལག་ཆ་ཞིག་ཏུ་བེད་སྤྱོད་བཏང་བར་རྒྱ་ནག་གིས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་ཅེས་སྐྱོན་བརྗོད་བྱས་ཡོད་འདུག་འོན་ཀྱང་རྒྱལ་སྤྱིའི་དབུ་ཁྲིད་དང་ཆབ་སྲིད་མི་སྣ། ཚོགས་པ་སོགས་མང་པོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་རྟགས་འབུལ་བཞེས་གནང་བ་འདི་དང་འབྲེལ་ནས་བསྔགས་བརྗོད་དང་གུས་བཀུར་ཡི་རངས་ཞུ་མཁན་ཡང་མང་པོ་ཞིག་ཆགས་ཡོད་འདུག་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཀྱང་། བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྙན་གྲགས་ཅན་གྱི་གཟེངས་རྟགས་འདི་ཐོབ་པར་དགའ་དད་སྤྲོ་གསུམ་གྱི་སྒོ་ནས་འཚམས་འདྲི་ཞུ་རྒྱུ་དང་། གཟེངས་རྟགས་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་འགྲོ་བ་མིའི་གཅིག་གྱུར་གྱི་དགོངས་བཞེད་རྣམས་འཛམ་གླིང་ཁྱོན་ཡོངས་སུ་ཁྱབ་སྤེལ་དུ་འགྲོ་བའི་གོ་སྐབས་བཟང་པོ་ཞིག་ཡིན་པ་དང་། གང་ཉིད་ཀྱི་བཀའ་དགོངས་ཀྱི་ཐོག་ནས་ང་ཚོ་ཚང་མ་ཕན་ཚུན་གཅིག་ལ་གཅིག་བརྟེན་དང་འཛམ་གླིང་འདིའི་ཐོག་ཐུན་མོང་གི་འགན་འཁུར་དགོས་པའི་དྲན་སྐུལ་ཡོང་བའི་རེ་སྨོན་ཡོད་ཅེས་གསུངས་གནང་འདུག་དེ་དང་ཕྱོགས་མཚུངས་ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྷ་ར་མི་གཟེངས་རྟགས་འབུལ་བཞེས་གནང་བར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་སང་ཉིན་ཕྱི་ཚེས་4ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་ཆགས་པའི་རླངས་འཁོར་འཇོག་ཡུལ་དུ་དགའ་སྟོན་མཛད་སྒོ་ཞིག་ཀྱང་ཚོགས་གནང་རྒྱུ་ཡིན་པ་རེད་ཤག་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།